ཡུ་ཊུབ་གི་དྲ་རྒྱ་ནང་བཞུགས་པའི་ད་ངའི་ཁྱིམ་ཚང་གཅིག་པུ་ཟེར་ནས་མི་འདུག་གྲོགས་པོ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཕྱི་ཚེས་26་རེད་པ། སྤྱི་ཟླ་4་པའི་ཚེས་26་ཉིན་མོ་ལ་ཡ། ཨ་ནི་སྦེལ་ཇམ་ས་གནས་ཨན་ཊི་ཝེར་པན་ལ་ཡ། མཐུན་གྲོགས་གླིང་ཟེར་འབྲོག་པ་གི་སྐྱིད་སྡུག་མཉམ་མྱོང་བྱེད་མཁན་འདྲ་པོ་ཅིག་མི་ཚང་17་ཡོད་རེད། དེ་གའི་མཉམ་དུ་གི་ཨ་ནི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་ཡ། ཨ་ནི་སྐུ་ཚེའི་ཞབས་རིམ་འདུག་སེ་བྱས་ད་རེས་གྲུབ་གནང་སོང་། འདི་ལ་ཡ་མི་མང་གང་ལ་གང་འཚམ་ཕེབས་ཤག་འདི་ས་གནས་ཨན་ཊི་ཝེར་པན་གྱི་སི་ཀོ་ཊན་དགོན་པ་ལ་ཡ་འདུག་སེ་བྱས་འདུག་འགྲོ་སོང་། འདི་གི་བརྙན་འདི་དུས་འདི་ཞུས། དེ་ངས་རྗེས་ལ་ཡ་ཕར་འདི་ན་ཕུལ་གྱི་ཡིན། ཅི་ང་དེ་ག་རེ་བརྙན་ཐུང་ཕྱོགས་སྒྲིག་བྱས་དེ་ངས་བྱེད་ཤེས་ཀྱི་མེད། ཨེ་ཌི་ཤན་དེ་འདི་བྱས་པའི་ནི་ལས་ཡང་ཅིག་བཟོས་བཞག་རྒྱུ་རབ་བྱུང་གི་འདུག་བྱས་ཙང་འདི་བྱས་མེད། ཨ་ནི་ད་རེས་འདི་མཛད་སྒོ་དེ་ཡག་ཐག་ཆོད་འགྲོ་སོང་། ཨ་ནི་ཅིག་ལས་ཐོག་ཚོགས་གཙོ་ཡིན་ནས་བཀའ་སློབ་དངོས་གནས་ཡག་པོ་གནང་སོང་། ཚོགས་གཙོ་དེ་ང་ཚོ་གི་ད་ག་སུ་རེད། མཐུན་གྲོགས་གླིང་གི་ཚོགས་གཙོ་ཞུ་ཡོད་ད། དེ་དངོས་གནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་ཞབས་རིམ་སྒྲུབ་ཡ་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་ཞབས་རིམ་རང་མིན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་ཡ་སྐུ་ཚེ་བར་ཆད་མེད་པ་རེད། སྨྱུང་གནས་མེད་པ་རེད། གང་ཡིན་ཟེར་ན་བྱང་ཆུབ་སེམས་དཔའ་ད་ཡིན་པ་རེད། ཡིན་ནའི་ཡང་ང་རང་ཚོའི་ཚོགས་དང་བསོད་ནམས་སྐལ་བ་ཞན་དྲགས་པའི་རྐྱེན་གྱིས་དེ། འདི་གས་ཀྱི་ཨ་ནི་གཅིག་གི་དགེ་དབང་བར་ཆད་མ་ཡིན་པའི་ཆེད་དུ་འདུག་ཞབས་རིམ་སྒྲུབ་ཀྱི་ཡོད་ཟེར་བྱས་གསུངས་སོང་། འདི་གཅིག་རེད་ཤག་འདི་དང་མཉམ་དུ་ལ་ཡ་ད་ལྟ་རྒྱ་གར་གཞུང་གི་NDTV་གི་ཨ་ནི་ད་དགོངས་སེལ་ཞུས་པ་རེད་ཟེར་བྱས་ཅིག་གསུང་གི་འདུག་འདི་ད་དགོངས་སེལ་ཞུས་པ་ནི་ཡག་པོ་ཞེ་དྲག་རེད་ཤག་ཅིག་མ་འོངས་པ་ལ་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་དང་འབྲེལ་བའི་གསར་འགྱུར་དམིགས་བསལ་གྱི་སྤྱི་ཚོགས་དྲ་ལམ་ནང་ཐོན་ཡོད་པ་དེ་ཚོ་ཨ་ནི་རྩད་གཅོད་ནན་ཏན་བྱས་ནས་ཨ་ནི་ཅིག་གསར་འགྱུར་ཕྱོགས་སྒྲིག་བྱེད་མཁན་གཞོན་པ་ཚོའི་ཁ་ཐུག་ཐད་ཀར་སྟོན་མ་ཆོག་པ་བྱས། ཨ་ནི་གཙོ་སྐྱོང་ཁོ་རང་རང་གིས་ཞིབ་འཇུག་ཡིན་ནའི་བྱས་ནས་ཨ་ནི་སྟོན་གྱི་ཡིན་ཟེར་དེ་འདྲས་ཅིག་གསུངས་ཡོད་ས་རེད། དེ་ཡིན་ནི་དེ་ཡག་པོ་འདུག་ཞུ་ཡིན། དེ་གཅིག་བྱས། ད་དེ་ནས་མཐའ་མའི་གི་ད་ང་ཚོ་ད་དེང་སང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་དང་འབྲེལ་བ་ཡོད་པའི་གནད་དོན་མང་པོ་ཞིག་ཡིན་པའི་ཆ་ནས། ད་ས་ཕྱོགས་ཚང་མ་ལ་ནས་སོ་སོའི་སེམས་ནང་གི་སེམས་ཚོར་སྟོན་ཡོང་གི་ཡོད་རེད། འདི་ལ་ཡང་འབྲས་བུ་གང་ལ་གང་འཚམ་ཐོན་ཡོང་གི་ཡོད་རེད། ཡང་མི་མང་ཅིག་སེམས་ཚོར་རྣོན་པོ་རྣོ་དྲགས་པའི་རྐྱེན་གྱིས་བྱས་ཡང་འདི་ལ་ཡང་འདི་ལས་ལྡོག་ཏུ་གྱུར་པའི་གི་ལྡོག་ཕྱོགས་ཀྱི་ནུས་པ་དེ་འདྲའི་ཐོན་པ་དེ་འདྲ་བྱུང་ཤག་དཔེར་ན་ས་གནས་ཨོ་སི་ཀྲོ་ལི་ཡ་དུ་བ་ལ་ཡང་ལྡོག་ཕྱོགས་ཀྱི་ནུས་པ་ཐོན་པ་དེ་འདྲ་གང་ལ་གང་འཚམ་ཤུགས་ཆེན་པོ་བྱུང་གི་འདུག་ཨོ་ད་ད་ག་ནང་བཞིན་གྱི་ད་དེ་འདྲའི་གཞན་པ་ཡོང་སྲིད་པ་རེད། བྱས་ཙང་དེ་འདྲའི་རིགས་མ་ཡོང་བའི་ཆེད་དུ་ང་རང་ཚོའི་ངོས་ནས་གཟབ་གཟབ་ཅིག་བྱེད་དགོས་ཀྱི་འདུག་དེ་ནས་སྦེལ་ཇམ་གྱི་ད་ཁ་སང་བརྙན་ཐུང་དེ་གོང་ལ་ཞུས་པ་ནང་བཞིན་བྱས། ང་ཚོའི་བུ་མོ་བསྟན་འཛིན་གྱི་ཨ་ནི་དཀའ་ངལ་དེ་རེད། སློབ་གྲྭའི་དགེ་རྒན་གྱི་འཛིན་ཁང་ནང་ལོགས་ལ་ཡ་ད་ཁོ་རང་ལ་ཡ་ད་བུ་ལིང་ཟེར་ནས་མི་འདུག་འོ་དེ་འདྲ་བྱུང་བའི་གནས་ཚུལ་དེ་རེད། འདི་དང་འབྲེལ་བའི་ཐོག་ནས་ད་ཁ་སང་སློབ་གྲྭ་ལ་ཡ་ཐུག་ག་ཕེབས་འདུག་དེ་གསལ་བསྒྲགས་དེ་འདྲའི་ཐོག་གནས་ཚུལ་དུ་གོ་ཡ་ལ་ཡ་ཐུག་ག་ཕེབས་ཤག་ཨ་ནི་སློབ་གྲྭའི་ངོས་ནས་ཨ་ནི་ཁོ་རང་པཱ་ལགས་དང་ཁོ་རང་བྱས་ཨ་ནི་སྐྱེ་རྒྱུ་བུ་མོ་གཅིག་མ་གཏོགས་པའི་ཨ་ནི་གཞན་པ་ཚོ་ཡར་བཏང་མི་འདུག་བཏང་གནང་མི་འདུག་ཐུགས་རྗེ་ཆེ། ཨ་ནི་ཕྱི་ལོགས་བཞག་གནང་ཤག་འདི་སློབ་གྲྭའི་གི་ཁྲིམས་དང་སྒྲིག་གཞི་འགྲོ་ལུགས་གཞིར་བཟུང་ཞུས་རྗེས་ཕེབས་ཀྱི་རེད་པ། སྤྱིར་བཏང་གནས་ཚུལ་ག་འདྲ་བྱས་ནས་ལས་ང་རང་ཚོ་ཞི་བདེ་ལྷིང་འཇགས་ཅིག་ངང་ནས་ཕར་དཀའ་ངལ་སེལ་ཐུབ་པ་ཡིན་ན། ཨ་ནི་གཅིག་གི་རྩོད་པ་ཆོས་ཕྱོགས་སུ་ཞི་ཟེར་གྱི་རེད་པ། ཆོས་ཕྱོགས་ཀྱི་དགོངས་པ་གཞིར་བཟུང་བྱས་མ་མེད་པ་ཆགས་ཐུབ་པ་ཡིན་ན་འདི་གྲུབ་འབྲས་ཆེན་པོ་ཅིག་ཐོན་ཡོང་གི་འདུག་ཨ་ནི་གཅིག་གི་ལྡོག་ཕྱོགས་ཀྱི་ནུས་པ་ཐོན་ཡ་མེད་པ་གང་ཞིག་ལ་ཡ་རང་ཉིད་ཀྱི་སེམས་ནང་ཡོད་པའི་དཀའ་ངལ་ཕ་གིར་བཤད་ཡ་ཡོད་པ། འདིའི་བཟང་ཕྱོགས་ཀྱི་ནུས་པ་རླབས་ཆེན་པོ་ཞིག་ཐོན་ཡོད་པ། ད་དེ་རིང་གི་བུ་མོ་ཁོ་རང་ལ་བྱུང་བའི་གནས་ཚུལ་འདིས་རྐྱེན་བྱས་བྱས་ཨ་ནི་ས་གནས་སྦེལ་ཇམ་ཡོད་པའི་ད་སློབ་གྲྭ་ཁག་མང་པོ་ཞེ་པོ་ཅིག་གི་དགེ་རྒན་དང་སྤྱི་ཚོགས་གང་ཅི་ག་ལ་ཡ་ཨ་ནི་ཆེད་དུ་མངགས་ཏེ་མ་བསྐུལ་ཀྱང་རང་བཞིན་གྱིས་ཁོང་ཚོ་ལ་ཡང་སློབ་གསོ་ཤུགས་ཆེན་པོ་ཞིག་ཐེབས་ནས་མ་འོངས་པ་ལ་དེའི་རིགས་བྱུང་ཡང་དཀའ་ལས་ཁག་པོ་ཅིག་ཆགས་ཚར་བ་ཤག་ཉམས་མྱོང་ཅན་ད་ཚང་མ་ལོག་གི་ད་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ནས་མི་འདུག་དེ་འདྲ་རེད། ད་དགེ་རྒན་འདིས་འདི་བྱུང་བ་འདི་བུ་མོ་དངོས་གནས་ཁོ་རང་སེམས་བློ་སྟོབས་ཆེན་པོ་རེད། མར་བཏོན་གནང་བ་རེད། དེ་བཏོན་བཏོན་པ་ད་འདི་ས་ཁྱབ་རྡོ་ཁྱབ་བྱུང་ནས་སྦེལ་ཇམ་ནང་ལོགས་འདིའི་རིགས་རྩ་བ་ཉིད་ནས་བྱེད་མ་ཆོག་པ་ཅིག་རེད། མི་རིགས་ཀྱི་དབྱེ་འབྱེད་དང་ཆོས་ལུགས་ཀྱི་དབྱེ་འབྱེད་དང་ཁྱད་གསོད་མཐོང་ཆུང་འདི་རེད་བྱེད་ཆོག་གི་ཡོད་མ་ཁྲིམས་འགལ་རེད། ད་འདི་ཡིན་དུས་ཙམ་པ་ལས་གནས་ཤོར་འགྲོ་ཡག་གི་གནས་སྟངས་དང་དེ་བྱུང་འོང་དུས་ཨ་ནི་དཀའ་ངལ་འདི་ད་དགེ་རྒན་མོ་རང་གིས་ར་འཕྲོད་ནས་ད་དགོངས་སེལ་ཞུས་བཞག་ཟེར་བྱས་གསུང་གི་འདུག་བ། ད་ག་ནང་བཞིན་གྱི་ཁ་སང་ཁོ་རང་ཚོ་བཀའ་མོལ་ཞིག་གནང་ག་ཕེབས་ཤག་མ་འོངས་པ་ལ་ཡང་བསྐྱར་ད་རེས་འབྱུང་འགྱུར་གྱི་གཟའ་ཕུར་བུ་དུ་བ་ཙེ་ཕེབས་ཤིག་རེད་ཤག་ཅིག་ཡང་བསྐྱར་བཀའ་མོལ་ཅིག་འདུག་བྱས་བྱས་རྩོད་པ་ཆོས་ཕྱོགས་སུ་ཞི་ཟིན་དུ་བྱུང་བ་ཡིན་ན་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་ཡོང་ས་རེད། ཡང་འདི་གཅིག་བྱས་ཏེ་དེ་འདྲའི་ས་གནས་གཞན་པ་ཁག་ཅིག་ལ་ཡང་དེ་འདྲ་ཅིག་ཡང་དེ་འདྲའི་གི་གནས་ཚུལ་བྱུང་གི་འདུག་འདི་ལ་ཡང་འདི་ངས་རྩད་བཅད་པའི་དེ་ལས་ཞེ་པོ་ཅིག་རྩད་ཆོད་ཀྱི་མི་འདུག་ད་ཡིན་ན་ལས་ངའི་རེ་བ་ལ་ཡང་ང་རང་ཚོ་ཚོར་བ་རྣོ་པོ་ཅིག་སྒང་ལ་ཡང་འགྲོ་བ་ཡིན་ན་ཅིག་ཚོགས་པ་དང་སྐྱིད་སྡུག་དེ་འདྲའི་གི་འདུག་བྱས་བྱས་རྒྱབ་ལ་ཅིག་རོགས་སྐྱོར་བྱས་པ་རེད། དེ་ལས་ཡིན་ན་ལས། དེ་ད་འདིར་རྩ་བ་ཉིད་ནས་བཞག་ཡ་མ་དེ་དཔེ་ག་ལ་དུང་ཤི་ར་སྤྲོད་བྱས་ནས་དཔེ་ག་ཚ་འདི་ཞེ་པོ་ཞིག་བཏང་པ་ཡིན་ན་འདིའི་ལྡོག་ཕྱོགས་ཀྱི་ནུས་པ་ཐོན་ཐུབ་ས་རེད་ཟེར་བྱས་ཞུ་ཡ་ཡིན། ད་ཕར་ཕྱོགས་ཀྱི་ནོར་འཁྲུལ་འདི་ངོས་ཟིན་ཐུབ་པ་དེ་ཡག་པོ་རེད། ངོས་ཟིན་ནས་ཨ་ནི་ཁོ་རང་གི་འགྱོད་བཤགས་དང་མཉམ་དུ་ལ་ཡང་ང་ཚོས་གུ་ཡངས་ཀྱི་བསམ་བློ་ཆེན་པོའི་ངོས་ནས་ forgiveness ཨིན་ཇི་ལབ་འདུག་བ། འདི་བྱེད་ཐུབ་པ་ཡིན་ན་ཨ་ནི་གཟི་བརྗིད་རེད། གཟི་བརྗིད་ལྡན་པའི་ངང་ནས་ད་རྒྱལ་ཁ་ཐོབ་ཡོང་འདུག་བ། འོ་དེ་རེད་ཤག་བྱས་ཙང་ད་ལྟའི་བུ་མོ་གཞན་པ་སྤུ་གུ་བུ་མོ་ཡིན་ན་སྤུ་གུ་གཞན་པ་དེ་ལ་ཡང་དེ་འདྲ་ཞིག་བྱུང་ཡོད་པའི་གནས་ཚུལ་བྱུང་གི་འདུག་ཡང་འཛམ་གླིང་ས་ཕྱོགས་གཞན་པ་ལ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ཙམ་པ་ར་འཕྲོད་པ་བྱེད། དགེ་རྒན་ལས་བྱེད་སུ་ལས་སུ་དང་སུ་ཡིན་ན་དེ་བྱུང་གི་འདུག་དེ་ཤར་རྒྱག་ཕར་ར་འཕྲོད་ཐུབ་པ་བྱེད། ད་ཁྲིམས་ཀྱི་ནག་ཉེས་ག་འདྲ་ཞིག་ཕོག་གི་ཡོད་པ་དེ་ཁོས་ར་འཕྲོད་ཐུབ་སོང་ན་ཁོས་དགོངས་སེལ་མ་ཞུ་རང་ཞུ་ཁྱེར་ཡོང་གི་རེད། དགོངས་སེལ་སོ་སོ་སྒེར་ལ་ཞུས་པ་ཡིན་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་རྒྱ་ར་བི་ར་ཞུ་བ་བྱེད་དགོས་མེད་པ་རེད། ག་ཚོད་མི་སྒེར་སྒེར་གྱི་ངོས་ནས་བྱུང་བཞིན་ཡོད་རེད་པ། ཚོགས་པ་དང་སྤྱི་ཚོགས་འདྲ་བོ་ཆེན་པོ་དེ་འདྲ་བྱུང་བ་ཡིན་ན་སྤྱི་ཚོགས་དེ་ལ་བབ་པ་ཅིག་འགྲོ་དགོས་ཀྱི་རེད་པ། འོ་དེ། ཨ་ནི་འདུག་བྱུང་སོང་ན། ཅིག་སོ་སོའི་ངོས་ནས་ད་ད་ལྟ་བུ་མོ་ཁོ་རང་ཆ་བཞག་ན་ཁ་སང་ངོ་མ་ཨ་ནི་དངོས་གནས་སེམས་ཚོར་རྣོན་པོའི་སྒོ་ནས་གསུངས་པ་རེད། ད་ད་ལྟའི་ཆ་ལ་བྱས་ན་མི་རྒྱུས་ཡོད་མི་མང་པོ་ཅིག་བུ་མོ་དངོས་གནས་དྲང་གནས་བློ་སྟོབས་ཆེན་པོ་རེད་ཤག་སེམས་དཀའ་ངལ་ཞེ་པོ་ཅིག་མྱངས་བསྡད་པའི་འདུག་སེམས་དུས་ཙམ་པ་བུ་མོ་ཁོ་རང་དཔེ་སེམས་བག་ལ་ཕེབས་པ་ནས་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་བཀའ་སློབ་སེམས་ལ་བཅངས། ནང་པ་སངས་རྒྱས་པའི་ཆོས་ཀྱི་ཞལ་གཟིགས་སེམས་ལ་ཡོད་པ་འདིའི་ཐོག་ནས་དཔེ་ད་ཁོ་རང་སེམས་པ་ལྷིང་འཇགས་དང་ད་ཡག་ཐག་ཆོད་འདུག་ད་དེ་འདྲ་ཡིན་དུས་ཙམ་པ་མ་འོངས་པ་ལ་ད་ལྟ་འདི་ངའི་བསམ་ཚུལ་རང་ཞུ་གི་ཡོད། ཨ་ནི་དགེ་རྒན་འདིས་ད་བཀའ་མོལ་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་བུ་མོ་ཁྱེད་རང་རང་གིས་ད་དོ་བདག་སུ་ཡིན་ནས་སོ་སོའི་ངོས་ནས་བརྙན་ཐུང་ཅིག་བཟོས་བྱས་ཨ་ནི་ང་ལ་འདི་འདྲ་བྱུང་སོང་། ཡིན་ནའི་ང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན། ང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་རྗེས་སུ་འབྲང་མཁན་ཅིག་བོད་པ་ཡིན། ང་ཚོའི་རིག་གཞུང་ནང་ལོགས་ལ་ཡ་ forgiveness ད་གུ་ཡངས་དང་ཆག་ཡང་ཟེར་དེ་ཡོད་རེད། ངས་ཁྱེད་རང་ངས་ཁོ་རང་ཁྲིམས་ལ་གཏུག་གི་མེད། མི་སུ་ལ་ཡིན་ནའི་ནོར་འཁྲུལ་ཡོང་གི་རེད་ཟེར་བྱས་འདི་ཕར་ཅིག་བརྙན་ཐུང་བཟོས་བྱས་བཀྲམ་ཐུབ་པ་ཡིན་ན་དེ་རླབས་ཆེན་གྱི་བྱ་གཞག་ཅིག་འགྲུབ་ཀྱི་འདུག་ཟེར་བྱས་ཞུ་ཡ་ཡིན། ངས་ད་རེས་ཞུ་ཡ་དེ་འདྲ་ཞིག་ཡིན། ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ཕུར་བུ་དོན་གྲུབ་ཀྱིས་ད་བརྙན་ཐུང་ནང་ལོགས་ལ་ཡ་ཡུ་ཊུབ་ནང་འདུག་ཟེར་བྱས་སྟོན་བསྡད་ཀྱི་ཡོད་རེད། ད་གང་ཡིན་པ་སྤྱི་ཚོགས་ལ་ཕན་ཐོགས་རོགས་བྱེད་ན་བསམ་བྱས་སྟོན་གྱི་ཡོད། ད་ག་ཡིན། ཐུགས་རྗེ་གནང་། སྐུ་གཟུགས་ཐུགས་ཅག་གནང་དགོས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།